བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ནང་མ་ནི་གནའ་བོའི་དམངས་ཁྲོད་ཀྱི་རོལ་མོ་དང་ཞབས་བྲོའི་རྨང་གཞི་ཐོག་བསྒྱུར་བཅོས་གོང་འཕེལ་བྱུང་བའི་གླུ་གར་གྱི་རྣམ་པ་ཞིག་ཡིན་ཞིང་། ནང་མའི་གླུ་གདངས་གནའ་ཉམས་དོད་པ་དང་གར་སྟབས་ཀྱི་ཉམས་འགྱུར་མཛེས་པ། མི་རིགས་ཀྱི་ཁྱད་ཆོས་ཟབ་མོ་ལྡན་པ་བཅས་ཡིན་པས། དབུས་གཙང་ཁུལ་དུ་དར་ཁྱབ་ཤིན་ཏུ་ཆེན་པོ་ཡོད། སྤྱིར་ནང་མ་ཞེས་པའི་གླུ་གར་གྱི་སྒྱུ་རྩལ་དེ་ང་ཚོ་མང་པོ་ཞིག་གིས་རྒྱུན་དུ་མཐོང་ཐོས་བྱུང་ཡོད་ནའང་། ཐོག་མའི་དར་ཚུལ་དང་དབྱེ་ན། དེའི་ནང་དོན་དང་གལ་གནད་སོགས་ཀྱི་ཐད་ཞིབ་ཕྲའི་མཁྱེན་རྟོགས་སླད། དེ་རིང་གི་ཆེད་ལས་པའི་ཉམས་མྱོང་གི་ལེ་ཚན་འདིའི་ནང་བོད་ཀྱི་ཟློས་གར་ཚོགས་པའི་སྲོལ་རྒྱུན་རོལ་ཆའི་དགེ་རྒན་ཚེ་རིང་དཔལ་སྒྲོན་ལགས་དང་བསྟན་འཛིན་ཕུན་ཚོགས་ལགས་གཉིས་སུ་གནའ་བོའི་གླུ་གར་ནང་མའི་སྐོར་ལ་རྒྱུས་ལོན་ཞུ་རྒྱུ་ཡིན། ལྷན་རྒྱས་ནས་དགྱེས་གཟིགས་ཡོང་བ་ཞུ། སྤྱིར་བཏང་ད་ལྟ་ནང་མ་ལབ་ཡ་དེ་དོན་དག་གཉིས་གོ་ན་མ་འགྲིག་གང་ཡང་མི་འདུག་གཅིག་ནཱ་ག་མ་ཟེར་ཚུལ་གྱི་ཁ་ཆེའི་སྐད་ཀྱི་ད་ལྟ་ང་ཚོ་ནཱ་ག་མ་ཟེར་ཚུལ་མ་ཡང་གཞས་ཁོ་རང་ལ་ནཱ་ག་མ་ལབ་ཞེས་ཚིག་གོ་ཡོང་འདུག་གཅིག་ལ་ནང་མ་ལབ་འདུག་བོད་པའི་དོན་དུ་ཚུར་བཤད་ན་གཟིམ་ཆུང་ནང་མ་ཟེར་བ། གཟིམ་ཆུང་ནང་ལ་དེ་དུས་ཙམ་སྐབས་དེ་དུས་ཙམ་མ་ད་གཟིམ་ཆུང་གི་ད་སྐུ་དྲག་རིགས་ཡིན་ན་རེད། ཡང་ཕོ་བྲང་ནང་ཡིན་ན་ད་དེ་འདྲའི་ནང་ལོགས་བཏང་ཡག་གི་གཞས་བྱིན་ཚུལ་མ་གཟིམ་ཆུང་ནང་མ་ཟེར་འདུག་ད་དེ་མིང་དེ་དར་སྔ་ལོས་དེ་ཁྱད་པར་དེ་ད་ལོ་རྒྱུས་མང་སོ་ནས་མང་པོ་འདུག་ར། ད་འདི་ད་ག་རང་རེད་ལབ་ཅིག་ད་ཕལ་ཆེར་ཁག་པོ་ཡིན་ས་བསམ་གྱི་འདུག་མི་སོ་སོའི་བཤད་སྟངས་རོ། མཁས་དབང་སོ་སོའི་གི་ད་བརྗོད་གཞི་མ་འདྲ་ད་ག་རེ་ག་རེ་འཚམ་པོ་འདུག་ཁོ་རང་ཚོ་ཉམས་ཞིབ་ག་བྱས་འདི་སྐད་མེད་འདི་འདྲ་བྱེད་ཚུལ་མ་ཡང་ཁ་ཤས་ཀྱིས་ཅིག་ད་ལྟ་ད་ཕལ་ཆེར་ཚིག་དོན་ཡང་སྔ་ཤོས་དེ་ད་ལྟ་འདི་ཡིན་ས་རེད། སློབ་དཔོན་ཙནྡྲ་གོ་མི་ལབ་ཅིག་ད་ཕལ་ཆེར་འདི་རེད། དུས་རབས་བདུན་པ་དེ་བ་སྲོང་བཙན་སྒམ་པོའི་སྐབས་སུ་དེ་བ་ལ། དེའི་སྐབས་དུ་དེ་བ་ཅིག་ལ་ད་ལྟ་ཁོང་ཚོས་གར་ཐིག་བྲིས་ཡང་ལྔ་ཡང་མན་ངག་གསུམ་ལབ་ཡ་གི་ཁོང་ཚོ་ད་གཞུང་འབྱོར་དེ་དེབ་འགྲོ་ཞིག་དེ་ནང་ལ་ཞང་ཞུང་མང་ནང་མ་ལབ་ཡ་གི་ད་ནང་མ་ལ་ཅིག་ཚུར་དུང་གུ་དོ། ད་འོ་དེ་འདྲ་ཅིག་ན་མ་དར་མེད་འགྲོ་བསམ་ཡ་ཅིག་ད་དེ་བཤད་ཚུལ་དེ་འདྲའི་ཁ་ཤས་འདུག་ཞུ་ཡིན་ལགས། བོད་དུ་བ་ཡིན་པ་ཡིན་ན་ད་སྔོན་མ་སྐུ་དྲག་ད་རིགས་མང་པོ་རོ། སྐུ་དྲག་ད་དེ་འདྲ་ཚོ་མ་ཨ་ནི་དུས་ཆེན་ལ་ན་བེད་ཁོ་རང་ཚོ་ད་མཛད་སྒོ་འདྲ་བོ་ཚོ་ནང་ལོགས་ལྷོད་ལྷོད་བྱས་སྤྲོ་སྐྱིད་འདྲ་བོ་བཏང་། འདི་འདྲས་ཅིག་ག་ད་བཏང་ཡག་ཤུགས་ཆེ་ཤོས་འདྲ་བོ་ཞིག་འདུག་ཨ་ནི་ཕྱིས་སུ་ད་མཛད་སྒོ་འདྲ་བོ་ད་ཅིག་ཡོད་ར། ཡང་ག་ལེ་ག་ལེ་བྱས་ད་ང་ཚོ་ད་དེང་སང་དུས་ཚོད་ཡིན་པ་ན་ད་ང་ཚོ་མཛད་སྒོ་ཆེ་ཁག་ཡིན་པ་ཡིན་ན་རེད། ཡང་སྤྲོ་སྐྱིད་ཡིན་པ་ཡིན་ན་རེད། ག་འདྲས་ཡིན་ན་ཡང་རྟེན་འབྲེལ་མཚོན་བྱེད་ཀྱི་ཡང་ཅིག་ཡོད་ར། མཛད་སྒོ་འགོ་མ་བཙུགས་གོང་ལ་ཡང་དེ་འདྲས་ཀྱི་བཏང་ཡག་ཡིན་པ་དེ་འདྲ་དེ་འདྲས་ཀྱི་ལུགས་སྲོལ་ཞིག་དར་བསྡད་འདུག་ད་ཡིན་ན་ཚིག་ཁོ་ར་དོན་དག་བྱས་མེད་ན་བེད་གཟིམ་ཆུང་ནང་མ་ཁོ་ར་ནང་ལོགས་ཀྱི་བཏང་ཡག་གི་མི་ཤེས། ཕལ་ཆེར་ཕྱི་ལོགས་པབ་ལིག་ལ་ད་ང་ཚོ་ཅིག་ཡོད་ར། མི་མང་བཏང་ཡག་དེ་ཕལ་ཆེར་ལུགས་སྲོལ་མེད་ས་ཡིན་མ་ཡིན་ན། ད་ལྟ་ང་ཚོ་དར་བསྡད་འདུག་ཕྱི་ལོགས་ལ། ཐོག་མ་དེ་ལ་ནང་མ་ལབ་ན་ཨ་ནི་བཤད་སྲོལ་མི་འདྲ་བ་གཉིས་འདུག་ར། གཅིག་ནི་ཨ་ནི་བོད་བཙན་པོའི་དུས་ལ་ཨ་ནི་ནང་མ་ལབ་ཡ་དེ་བྱུང་རེད་བཤད་སྲོལ་ཞིག་འདུག་བཤད་སྲོལ་གཉིས་པ་དེ་ལ་ཨ་ནི་ཆོས་རྒྱལ་མངའ་རིས་ཡོད་ར། མངའ་རིས་ཀྱི་ཆོས་རྒྱལ་ཁོ་རང་སྐབས་ལ་ཨ་ནི་ཞང་ཞུང་གི་ར་མངའ་རིས་ཀྱི་ད་མི་མང་མངའ་རིས་ཁྲོད་ཀྱི་ཨ་ནི་མཁས་པ་མང་པོ་ཅིག་ཁོ་རང་ཚོས་ཀྱི་ད་དེ་འདྲ་རོལ་ཆ་མཁས་པ་མང་པོ་ཅིག་གིས་འདུ་འཛོམས་གནང་བྱས་ཁོ་རང་ཚོས་ཀྱི་ཡང་ནང་མ་དེ་ཡང་སྐབས་དེ་དུས་བཟོས་པ་རེད་བཤད་སྲོལ་ཅིག་འདུག་ཨ་ནི་གཉིས་པ་དེ་ལ་ང་ཚོ་ད་ད་ལྟ་ཕོ་བྲང་ནང་མ་དང་གཞས་དེ་ག་པར་འཁྲབ་དགོས་ལབ་ན་ཕོ་བྲང་ནང་མ་དང་གཟིམ་ཆུང་ནང་མ་ཡོད་ར། ད་ཕོ་བྲང་ནང་མ་དང་གཟིམ་ཆུང་ནང་མ་མ་གཞི་ནམ་རྒྱུན་ནང་མ་དེ་འཁྲབ་སྲོལ་ཡོད་མ་རེད་གསུངས་འདུག་ཁོ་རང་གོ་གནས་མཐོ་བོ་རེད་གར་ནང་བཞིན་བྱས། ཨ་ནི་འོ་འདི་སྐབས་དེ་དུས་ག་ལ་རྒྱལ་བ་སྐུ་ཕྲེང་ལྔ་པ་པ་ཆེན་པོ་ཨ་ནི་སྐུ་ཞིང་ལ་ཕེབས། སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་འཁྲུངས་པའི་སྐབས་དེ་ལ་ཨ་ནི་ཐོག་མ་དེ་ལ་ཨ་ནི་ང་ཚོའི་གི་ནང་མ་བཀྲ་ལ་ཤིས་པ་དེ་སྐབས་དེ་དུས་བཏང་རེད། བཀྲ་ཤིས་ལྡུམ་རའི་ནང་ལ་གཡང་ཆགས་ཧ་ལོའི་མེ་ཏོག་ཉིན་གུང་བགྲང་བྱ་བསིལ་མ་འོན་ཀྱང་ལྷ་ཡི་སྲས་མོས་ཐུགས་ལ་བཞག་རོགས་གནང་དང་སྐབས་དེ་དུས་ད་རེད། ད་ལྟ་ རྒན་ལགས་ཀྱིས་གསུང་སྐྱོར་དང་ཡིན་ཞིང་རྒན་ལགས་ད་ནང་མའི་སྐྱིད་སྡུག་གི་ད་ལྟ་འདི་བྱུང་ཁ་འདི་ལས་སོ། ནང་མའི་སྐྱིད་སྡུག་འདི་ད་ལྟ་འདིར་བཞག་དེ་ད་ལྟ་དུས་རྒན་ལགས་གསུང་སྐྱོར་ནང་བཞིན་བྱས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་འདི་ཁོང་གིས་ད་མ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་བྱས་དེ་ད་དེའི་དུས་ཀྱི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་བས་ཁོ་རང་རོལ་ཆ་དང་དེ་འདྲ་ལ་ཐུགས་མཉེས་པོ་ཞུ་འདུག་ཨ། ཁོ་རང་གིས་བས་ཁོ་རང་ད་དེ་གི་ད་ལ་དྭགས་ཁུལ་དུ་བ་རེད། སྤི་ཏི་དང་ཁུ་ནུ་དང་དེ་འདྲའི་ཁ་ཆེའི་ཁུལ་དུ་བ་ནས་ཨ་ནི་བས་མཁས་དབང་མང་པོ་ཞིག་ད་རོལ་ཆ་དགའ་པོ་ཡོད་མཁན་ཨ་ནི་དེ་འདྲའི་གཞས་དེ་འདྲ་ལ་དགའ་པོ་ཡོད་མཁན་མང་པོ་འཛོམས་བྱས་ཨ་ནི་ཁོ་རང་གི་ནང་མའི་སྐྱིད་སྡུག་དེ་དང་པོ་གསར་འཛུགས་གནང་འདུག་ཨ་ནི་ཁོ་རང་གི་ནང་མའི་སྐྱིད་སྡུག་གསར་འཛུགས་གནང་དེ་འདྲས་ཁོ་རང་གི་སྒྲ་སྙན་ཡིན་པ་ཡིན་ན་སྔོན་མ་ཡིན་ན་སྒྲ་སྙན་ཡིན་པ་ཡིན་ན། རྒྱུད་སྐུད་སོགས་ར། རྒྱུད་སྐུད་7་ཆེན་པོ་16་ཆེན་པོ་24་ཆེན་པོ་དེ་འདྲ་ཡོད་ར། ཕྱིས་སུ་ཁོ་རང་དུས་ཚོད་ལ་ད་ལྟ་ང་ཚོ་བཏང་བཞིན་པའི་སྒྲ་སྙན་རྒྱུད་སྐུད་དྲུག་ཆེན་པོ་ཟེར་བ། འདི་ཁོ་རང་གིས་གསར་གཏོད་བྱས། ཨ་ནི་ཁོ་རང་གི་ད་ཕལ་ཆེར་བོད་ཀྱི་ད་ག་ལབ་ར་རོལ་ཆས་ཀྱི་ད་ཅིག་ཡོད་ར་ག་ད་ག་སོགས་རེད། འདི་འདྲའི་སྐོར་ལ་ད་དེབ་མ་སོང་ད་ཕལ་ཆེར་སྔ་ཤོས་བྱས་ན་འདི་བྲིས་ཡོད་རེད། མི་གི་རྣ་བའི་དགའ་སྟོན་ཟེར། འདི་ནང་ལ་ནང་མ་ལྟར་ཡོད་མ་རེད། འདི་གར་གྱི་དམིགས་བསལ་གྱི་ཁྱད་ཆོས་དང་འདི་སྔ་སྐབས་དེ་དུས་ཀྱི་ཨ་ནི་ཕུ་ཙི་གི་ད་བྲིས་སྟངས་འདྲ་བོ་ཤོད་ར། འདི་འདྲའི་མང་པོ་ཅིག་ཁོ་རང་དཔེ་ཐུགས་མཉེས་པོ་ཞེ་པོ་བྱས་བྱས་ཨ་ནི་ཁོ་རང་གིས་འདི་གསར་རྩོམ་འདི་སྐྱིད་སྡུག་འདི་བཙུགས་གནང་འདུག་འོ་འདི་འདྲ་བྱས་ཤག་ནང་མ་སྐྱིད་སྡུག་ཟེར། ད་ད་ལྟ་ནང་མ་ལ་སྤྱིར་བཏང་བྱས་པ་ཡིན་ན་གཞས་ཁོ་རང་ལ་བྱས་པ་ཡིན་ནའི་རེད། གཞས་ཀྱི་དབྱངས་བྱས་ན་གཞས་ལ་འཇོག་ལ་འཇོག་ཅིག་ལ་ད་འགོ་གི་འགོ་བཙུགས་སྟངས་ཅིག་བྱས། དེ་ནས་བར་ལ་རྒྱང་གཞས་ལ་འདི་རྒྱང་ལ་ན་ག་ལེ་གི་ལྷོད་ལྷོད་ཅིག་བཏང་སྟེ། དེ་ནས་མཇུག་དེ་ལ་ཨ་ནི་ང་ཚོ་འདི་ལས་ར་འཁྲུག་གཞས། ད་འདི་གི་གསུམ་འདུག་གཞས་བཏང་དུས་ཙམ་པ་ལ་ང་ཚོ་རྒྱང་འཐེན་དུས་ཙམ་པ་ལ་ནི་ག་ལེ་ག་ལེ་ད་ང་ཚོ་ག་ལེ་གཟུགས་པོ་བདེ་ཐང་ཡིན་མིན་ན་ཅིག་ཡོད་ར། དེ་ཚོ་ཕར་ལྷོད་ལྷོད་བྱས་ད་གཞས་བཏང་རྒྱུ་ནང་བཞིན་བཏང་དུས་ཀྱི་འཁྲུག་གཞས་རྒྱག་ཙམ་པ་ནི་ཡང་ང་ཚོ་ཡང་རང་བཞིན་མེད་པ་ཡང་ཕར་གཞས་ང་འཁྲབ་དགོས་རེད་དོ། ད་ལྟ་ཕལ་ཆེར་ཁྱེད་རང་གི་ད་ལྟ་འདི་ཕལ་ཆེར་འཁྲབ་ཆས་སྐོར་ལ་འདི་སོང་འཁྲབ་ཆས་སྐོར་ལ་ཡིན་དུས་ཙམ་པ་ཕལ་ཆེར་ངས་ད་གིན་གོང་ལ་ཞུ་རྒྱུ་ནང་བཞིན་རེད། ང་ཚོ་གཞས་འདི་ཁོ་རང་གི་ནང་ལ་སོ་སོ་མ་ནང་ལ་བཏང་དུས་ཡིན་དུས་ཁོ་འདི་འཁྲབ་ཆས་ད་འཁྲབ་ཆས་འདི་གོན་དགོས་ཡོད་ལ་རེད་དོ། འདི་ཕལ་ཆེར། དེ་དུས་ཙམ་པ་ཁོ་ཚོས་འདི་གལ་ཆེན་པོ་ཞེ་དྲག་བརྩིས་མེད་ས་བསམ་གྱི་འདུག་ག་ཅི་ན་སོ་སོའི་ནང་ལ་བསྡད་དེ་བཏང་བསྡད་རོགས། གཟིམ་ཆུང་ནང་ལ་བསྡད་པ་དང་དེ་དུས་ཙམ་པ་སྐུ་དྲག་ཡིན་ན་ཁོ་རང་ཁོ་རང་གི་གོ་གནས་བབས་པའི་ཁོ་རང་གི་དུག་ལོག་ཅིག་ཡོད་རེད། ཨ་ནི་ལྷ་ལྕམ་དང་ལྕམ་སྐུ་ཞབས་དེ་འདྲ་ཡིན་ན་ཁོ་རང་སོ་སོའི་གོ་གནས་བབས་པའི་ཡང་དུག་ལོག་ཡོད་རེད། ད་དེ་འདྲ་ཡིན་དུས་སོ་སོའི་དེ་འདྲ་གོན་བྱས་ད་སྤྲོ་སྐྱིད་ནམ་རྒྱུན་ང་ཚོས་དེ་འདྲའི་གི་དུག་ལོག་དང་དམིགས་བསལ་གྱི་ནང་མའི་དུག་ལོག་འདི་རེད་ལབ་ཅིག་ཕལ་ཆེར་ངས་འདི་ལྟ་འདོད་ཡ་ཡོད་ན་བསམ་ཡ་རེད་ཟེར་ང་རང་དོགས་པ་རང་ཡིན་ཞུ་ཡིན་ལོ། ནང་མ་སྟོད་གཞས་ཁོ་རང་ནང་བྱས་པ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྒྱལ་བ་སྐུ་ཕྲེང་དྲུག་པའི་གི་ད་ད་ལྟ་འདི་མགུར་གླུ་ལ་ཡོད་རོ། དེ་གི་ཚིག་མང་པོ་ཞིག་འདི་ན་ཡོད་རེད། དེ་ནས་སྐབས་དེའི་དུས་ཀྱི་ད་མི་གི་གནས་སྟངས་ཡིན་པ་ཡིན་རེད། གཞུང་གི་ད་ལྟ་ག་འདྲ་ལབ་དགོས་རེད། ད་གཞུང་གི་ལས་བྱེད་ཀྱི་ལས་ཀ་བྱེད་སྟངས་ཡིན་པ་འདི་འདྲ་ད་ཟུར་ཟ་བྱས་བྱས་སྐད་རྒྱབ་ཡ་ཡིན་ནའི་རེད། འདི་འདྲ་བྱས་ད་ལྟ་ད་གིན་གོང་དུ་ཞུས་ན་ད་ནང་མ་བཀྲ་ལ་ཤིས་པའི་འདྲ་ཞུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པ་སྐུ་ཞིང་ལ་ཐེགས་བྱས་ཨ་ནི། དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་ཡང་སྲིད་ངོས་འཛིན་མར་ལོ་13་བསྡད་རོ། འདིའི་བར་དེ་ལོ་13་ད་ལོ་13་ཚར་བྱས་ཨ་ནི་གཞི་ནས་ད་ག་ལ་ཡང་སྲིད་ངོས་འཛིན་ཞིག་ད་གནང་བ་ར། ཧོབ་རྒྱག་སྒོ་རྒྱག་འདི་གནང་དུས་ཙམ་པ་མི་ཚང་མ་ལ་དགའ་བྱས་ཨ་ནི་ད་གཞས་དུམ་གྲ་ནང་ལ་ཨ་ནི་དབྱངས་འཆར་ཧ་ལོའི་མེ་ཏོག་ཟེར་ཙམ་པ་ཨ་ནི་ལྔ་པའི་ཟིལ་པ་མ་ཡལ་ཨ་ནི་ད་ཟིལ་པ་ཁྲོམ་ཁྲོམ་བྱས་ལ་ད་དོན་དག་ག་ལ་ན་ད་དཀོན་མཆོག་ཙམ་གྲོངས་མ་ཚར་གོང་ནས་ལམ་སང་ཅིག་ཐོན་ཡོང་ལ་ལམ་སང་ཧ་གོ་ཡ་ཁྲོམ་ལམ་སང་ཡང་སྲིད་ངོས་འཛིན་ཆགས་འདུག་འདི་གིས་ད་དགོང་དག་གི་ད་ཟིལ་པ་དེ་ཁྲོམ་ཁྲོམ་དེ་ག་ལ་དེ་ཅིག་ཤེས་དུས་ཙམ་པ་ཡང་ཞོགས་ཀ་ཡང་ཅིག་མེ་ཏོག་སྒང་ཅིག་འཁོར་དང་དེ་འདྲ་གཏམ་དཔེ་འདྲ་བོ་བྱེད་བྱས་མིན་ཏེ། ཚིག་སྙན་པོ་ད་ག་འདྲ་མིན་ན་དོན་དག་ནང་མའི་གཞས་ཚང་མ་སོ་སོ་སོ་སྤེལ་བའི་དོན་དག་དང་བསླབ་བྱ་ཕལ་ཆེར་མེད་མཁན་ཡོད་མ་རེད། ཚང་མ་ལ་ཡོད་རེད་ཞུ་ཡིན་ལ། དམིགས་བསལ་དེ་དུས་སྐབས་དེ་དུས་དེ་ལ་ཕལ་ཆེར་ཟུར་ཟ་ཞེ་པོ་ཡོད་རེད། ད་ག་འདྲ་གཅིག་གིས་གཅིག་ཟུར་ཟ་ཡིན་ནའི་རེད། ཨ་ནི་གཅིག་གིས་གཅིག་དཔོན་པོ་ལ་བསྟོད་པ་ཡིན་ནའི་རེད། གཅིག་ཡོད་ར། འོ་དེ་འདྲས་ཀྱི་ཨ་ནི་བྱས་དེ་འདྲས་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་ཤུགས་ཆེན་པོ་ཞིག་ཡོད་རེད་ནོ། ཀྱང་དང་པོ་འགོ་དང་པོ་དེ་འཇོག་རྒྱག་དུས་ག་ལ་ནི་ནང་མ་ཁ་ཚང་བཏང་ཡ་མ་གཏོགས་དེ་ནང་ལ་ཡང་གཞས་དང་དེ་འདྲ་ཡོད་མ་རེད། རོལ་ཆ་ཁ་ཚང་རོལ་ཆ་རྐྱང་པ་བཏང་གི་ཡོད་རེད། གཉིས་པ་དེ་ལ་སྐབས་དུས་ག་ལ་ནི་གཉིས་པ་དེ་རྒྱང་བཏང་དུས་ག་ལ་ནི་གཞས་ཀྱི་གདངས་མཉམ་དུ་ནི་རོལ་ཆ་གི་དབྱངས་དེ་ཚང་མ་སྙན་ཆ་ལྡན་པོ་དང་ནི་དཔེ་སྙན་པོ་སྒྲ་སྙན་པོ་ཚོ་ཡོང་གི་ཡོད་རེད་ཞེས་ར། གསུམ་པ་དེ་ལ་ཁོ་རང་ཚོས་འདི་རེད་ད། མཇུག་དེ་ལ་ག་རེ་འཁྲུག་གཞས་རྒྱག་གི་ད། འཁྲུག་གཞས་རྒྱག་དུས་འཁྲུག་པོ་བྱས། ཨ་ནི་བོད་ལ་ཡིན་ན་ད་ནང་མ་སྟོད་གཞས་འཁྲབ་ཀྱི་ར། ནང་མ་དང་སྟོད་གཞས་འཁྲབ་དུས་ག་ལ་ནི་འོ་དེ་ལ་ག་རེ་པང་ལེབ་ཆུང་ཆུང་ཞིག་བཏིང་གནང་གི་རེད་ས། འདི་ག་ལ་བུ་ཡི་ནས་ཀྱི་པང་ལེབ་འདི་ག་ལ་ད་རྡེབ་ཆ་ཤུགས་ཆེན་པོ་བརྒྱབ་བྱས་འཁྲུག་པོ་ཞེ་པོ་ཞིག་བཏང་ཡ་ཡོད་རེད། གཞས་ཚིག་ཡིན་ན་ད་འདི་རེད། དཔེར་ན་ཆ་བཞག་པ་ན་ང་ཚོའི་གི་ད་ནང་མ་དེ་རེད། ནང་མ་བྱ་ལ། ནང་མ་བྱ་ལ་དཔེ་འདྲ་བོ་བཞག་ན་བྱ་དེ་ཁྲུང་ཁྲུང་དཀར་མོ་ཡོད་ར། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་གཡར་དང་། ཐག་རིང་རྒྱང་དུ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་ལ། འོ་དེ་དཔེ་མཚོན་འདྲ་བོ་ཞིག་ཡིན། ད་ད་ལྟ་འདི་སྐོར་ལ་གཞས་ནང་མ་གི་གཞས་བཏང་ཡག་འདི་སྐོར་ལ་བཤད་པ་ཡིན་ན། ད་འདི་གནད་འགག་ཆེན་པོ་རེད་ཤག་ད་འདི་ཐུན་མོང་མ་ཡིན་པའི་འདི་ལ་ཁྱད་ཆོས་ཞིག་ཡོད་རེད། ནང་མ་གི་གཞས་དང་ད་ནང་མ་སྟོད་གཞས་ཁོ་རང་ལ་མི་འདྲ། ནམ་རྒྱུན་ང་ཚོའི་སྤྱིར་བཏང་གི་གཞས་བཏང་ཙམ་པ་གཞས་དང་རོལ་ཆ་ཕལ་ཆེར་གཅིག་པ་འགྲོ་གི་རེད། གཞས་ག་རེ་བཏང་དགོས་འདི་ལ་བབས་པའི་རོལ་ཆ་ད་ག་རང་འགྲོ་དགོས་རེད། ཏང་ཏང་ཏང་ལ་ཏང་ཏང་ཏང་འགྲོ་དགོས་རེད། ཡིན་ན་ནང་མ་ལ་ག་རེ་ཡོད་ལབ་ན་ནང་མ་སྟོད་གཞས་ལ་ག་རེ་ཡོད་རེད་ཟེར་ན། གཞས་ཀྱི་གདངས་དེ་རྦད་ཁོ་རང་ལོགས་ཀ་ཅིག་ལ་ཁྲིད་འགྲོ་གི་འདུག་ཞེས་ཁོ་རང་གཞན་པ་སྐྱབས་བྱས། ཨ་ནི་རོལ་ཆ་ཡིན་པ་ཡིན་ནའི་རོལ་ཆ་གི་ཅིག་རྒྱབ་ལོགས་ལ་ཕར་རོགས་པ་འདྲ་བོ་བྱས་མ་གཞི་གདངས་མཉམ་དུ་ལ་ཟུག་བྱས་འགྲོ་ཡ་ཞིག་འདུག་དེ་དཔེ་ཆ་ཁག་པོ་རེད། ད་ཡིན་ན་ད་ལྟ་གཞས་བཏང་དུས་ཙམ་པ་གཟུགས་པོ་ད་དེ་སོ་སོའི་ག་འདྲས་བསྡད་རེད། ཡིན་ན་ཅིག་གཞས་ཕ་གི་རོལ་ཆ་དང་མཚམས་གློད། ཨ་ནི་སྐད་ཀྱི་ཤུགས་ཡིན་ན་ཤུགས་རྒྱབ་དགོས་ས་རྒྱབ་དགོས་ཡ། བསྐུམ་དགོས་ས་བསྐུམ་དགོས་ཡ། ཡང་དེ་འདྲ་ཡི་ནམ་རྒྱུན་ནང་བཞིན་རྦད་དེ་ང་ཚོའི་གཞས་ཁ་ཤས་ནང་གི་རྦད་བཙིར་སྐད་རྒྱག་དགོས་ཡ་དང་ཅིག་ཡོད་དེ་འདྲ་ད་མེད་ན་ཡག་ཤོས་རེད། གང་ལྟར་དེ་ད་གིན་གོང་དུ་ཞུ་རྒྱུ་ནང་གཟིམ་ཆུང་ནང་མའི་ནང་བཏང་ཡོད་ཟེར་མ་དེ་གང་ཞེ་འཇམ་པོའི་ཐོག་ལ་མི་འདུག་འོ་འདི་གི་ད་གལ་ཆེ་ཤོས་འདི་རེད་བསམ་གྱི་འདུག་ཨ་ནི་གཞས་དང་རོལ་ཆ་རྦད་ཐ་དད་རེད། ང་ཚོ་ནང་མ་སྟོད་གཞས་ནང་མ་བཏང་དུས་ག་ལ་རྩ་བའི་སྒྲ་འདི་ར་མཐོ་པོ་ཞེ་པོ་ཞིག་བཏང་ཡ་ཡོད་མ་རེད། ནི་སྒྲ་དམའ་བོ་ཅིག་སྒང་ལ་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་ནང་མ་འདི་བཏང་དུས་ཨ་ནི་མགྲིན་ཁུག་ཅིག་ཡོད་ར། མགྲིན་ཁུག་འདི་ད་གསལ་ལ་མ་གསལ་ཞིག་རྒྱག་དགོས་རེད། མགྲིན་ཁུག་འདི་ཤུགས་ཆེན་པོ་མེད་པ། གར་གླུ་ཡིན་ན་ཤུགས་ཆེན་པོ་སྟོན་དགོས་རེད། ནང་མ་སྟོད་གཞས་བཏང་དུས་ནི་མགྲིན་ཁུག་འདི་གསལ་ལ་མ་གསལ་ཅིག་བརྒྱབ་དུས་ནི་ཁག་ཤོས་དེ་འོང་འདི་རེད་གསུང་གི་འདུག་ར། ད་ནང་མ་བཏང་དུས་ག་ལ་རོལ་ཆ་གཙོ་བོ་དང་པོ་ང་ཚོ་སྒྲ་སྙན་ཞིག་བཏང་གི་ཡོད་ར། སྒྲ་སྙན་བྱས་ཨ་ནི་རྒྱུད་མང་། ཨ་ནི་རྩེ་རྩེ། དེ་ཅིང་། ཨ་ནི་གླིང་བུ། ཨ་ནི་ཨེར་ཁ་ཡོད་རེད། ཨ་ནི་ཨེར་ཁ་དེ་ང་ཚོས་ག་རེ་ལབ་ན་ཨ་ནི་འདི་བཞག་གོ་རེད། ཚད་གཞི་ཏག་ཏག་ལེན་ཡ་ལ། གླིང་བུ་དེ་ཨ་ནི་གལ་ཆེ་ཤོས་ག་རེ་ལབ་ན་ང་ཚོའི་གི་གཞས་ཀྱི་གདངས་ལ་དཔག་པའི་འགྲོ་གོ་ར། སྒྲ་སྙན་དེ་གི་ཚད་གཞི་བྱས། གལ་ཆེ་ཤོས་དེ་ག་ལབ་ན་ང་ཚོ་ད་རོལ་ཆ་གཞན་པ་ཚང་མ་ང་རང་ཚོའི་གི་དེ་ཐུན་མོང་མ་ཡིན་པ་རེད། དེ་ཡིན་དེ་ཐུན་མོང་མ་ཡིན་པ་ནི་གལ་ཆེ་ཤོས་དེ་ག་རེ། སྒྲ་སྙན་དེ་དང་གླིང་བུ་དེ་ང་ཚོ་འོ་འདི་ག་ལ་གལ་ཆེ་ཤོས་བརྩི་གི་ཡོད་ར། སྐབས་དེ་དུས་ཙམ་པ་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ། ཨ་ནི་རོལ་ཆ་གལ་ཆེ་ཤོས་དེ་སྒྲ་སྙན་གླིང་བུ། ཨ་ནི་སྒྲ་སྙན་འགྱུར་བ་བཏང་བྱས་ད་ནི་གོང་དུ་ཞུ་རྒྱུ་ནང་བཞིན་ངས་ཅིག་ག་ལབ་རེད། སྒྲ་སྙན་འགྱུར་འཁྲུག་པོ་བཟོས་ཟེར་ཞེས་པ་དེ་དེ་འདྲའི་སྐབས་དུ་སྒྲ་སྙན་དང་ད་ལྟ་དེ་གླིང་བུ་དེ་ཕལ་ཆེར་དུས་ཚོད་ཙམ་པ་མང་ཤོས་ཅིག་ག་འགྲོ་གི་ཡོད་བསམ་ཡ་ཞིག་འདུག་ཕྱིས་སུ་རྒྱལ་བ་སྐུ་ཕྲེང་བརྒྱད་པའི་སྐབས་ལ་ད་ལྟ་འདི་ཡོད་རེད། ང་ཚོ་རྡོ་རིང་བསྟན་འཛིན་དཔལ་འབྱོར་ལགས། རྡོ་རིང་བསྟན་འཛིན་དཔལ་འབྱོར་ལགས་ཕར་རྒྱ་ནག་ལ་ཕར་ད་ཅིག་གཞུང་འབྲེལ་གྱི་ད་ཕར་ཚོགས་འདུ་འདྲ་བོ་ཅིག་ལ་ཕེབས། ད་ཟླ་བ་ཁ་ཤས་ཤིག་ཕ་གིར་འགོར་ཡོད་ཟེར། ཁོ་རང་གིས་ད་ལྟ་དབྱངས་ཅན། ད་ལྟ་ང་ཚོ་དབྱངས་ཅན་ནང་ཞུ་ར། དབྱངས་ཅན་དེ་རྒྱ་མི་གིས་དབྱངས་ཅན་ཟེར་ར། བོད་པས་ང་ཚོ་རྒྱུད་མང་ཟེར་བ། དེ་ཁོ་རང་གིས་ཕ་ནས་སྦྱངས་བྱས་ཨ་ནི་ཚུར་བོད་ལ་ཚུར་སླེབས། ཨ་ནི་གཞི་ནས་ཁོ་རང་གིས་ད་འདི་དབྱངས་ཅན་དང་ཨ་ནི་ད་ལྟ་དེ་ཅན་ཟེར་བ་རེད། དེ་ནས་ད་ལྟ་ཙི་ཙི་རེད་ནས་རེད། ད་སྒྲ་སྙན་དང་གླིང་བུ་ཚང་མ་མཉམ་དུ་ད་མཉམ་དུ་བཏང་ཡག་གི་ད་འགོ་བཙུགས་ཡ་དང་ཤོས་དེ་ཨ་ནི་རྡོ་རིང་བསྟན་འཛིན་དཔལ་འབྱོར་ཁོ་རང་གིས་ད་འདུག་སེ་གསར་གཏོད་བྱེད་རྒྱུ་ཞིག་ད་དེ་ཤོད་ཡིན། དེ་ནས་ད་རོལ་ཆ་སོ་སོའི་རོལ་ག་རེ་ག་རེ་ད་ལྟ་ཅིག་ག་རེ་ག་རེ་གནད་དོན་ག་རེ་བཟོས་དེ་ལ་སྤྱིར་བཏང་ད་ལྟ་ང་ཚོའི་སྒྲ་སྙན་ཡིན་པ་ཡིན་ན་སྒྲ་སྙན་ཁོ་རང་གི་གཞི་བྱས་ན་གཞི་སྒྲ་སྙན་སྐད་ཁོ་རང་སྦོམ་པོ་རེད་དོ། དེ་ཚོ་གང་ཐུབ་ཐུབ་དམའ་བོ་བྱེད་བྱས། དམའ་བོ་ངང་བསྡད་ཡ་བྱས། ཨ་ནི་ནས་དེ་ཅན་དེ་ཚོ་ཡིན་ན་རི་དྭགས་ད་ང་ཚོ་སྤང་ག་རི་སྤང་འདྲ་བོ་ཅིག་ག་ལ་རི་དྭགས་རྒྱུག་འགྲོ་འདུག་དེ་འདྲའི་ནང་བཞིན་དེ་ཅན་ཁོ་རང་ཁོ་འཐེན་བསྡད་ཡ་བྱས། དེ་ཨ་ནི་དབྱངས་ཅན་དེ་ཚོ་ཡིན་ན་སྐད་ཡར་མཐོ་དམན་གང་ས་འགྲོ་ཡ་ཡོད་རེད། འདི་ག་ཡ་རེད། གླིང་བུ་ཡིན་ན་ད་གིན་གོང་དུ་ཞུ་རྒྱུ་ནང་བཞིན་གཞས་ཀྱི་གདངས་ག་རེ་འགྲོ་གི་འདུག་དེའི་སྐབས་ལ་ད་དུ་སྐོར་རྒྱུ་རེད། ང་ཚོ་ནང་མ་སྟོད་གཞས་དེ་ལ་ང་ཚོས་ད་གལ་ཆེ་ཤོས་བརྩི་དགོས་རེད། འདི་ཁ་ཆེ་འདི་དཔེ་ཁ་ལོ་ད་མེད་དུ་མི་རུང་བའི་རིག་གཞུང་ཁྱད་པར་ཅན་ཞིག་དེ་དཔེ་ཕལ་ཆེར་ད་གིན་གོང་དུ་ཞུ་རྒྱུ་ནང་བཞིན་དཔེ་མི་གཞན་པ་མེད་རྒྱུ་རེད་ཞུ། འདི་ལ་མིན་ན་དམིགས་བསལ་ཆེ་ཤོས་ཡིན་ཙང་ད་ང་ཚོས་ཟློས་གར་ནང་སླེབས་པ་ད་ག་ལ་རོལ་ཆ་དང་པོ་ག་རེ་བསླབ་དགོས་ཡོད་ན་ནང་མ་སྟོད་གཞས་དང་འབྲེལ་བ་ཡོད་རྒྱུ་གཞས་ཤིག་བསླབ་དགོས་རེད། སྒྲ་སྙན་བསླབ་པ་ན་ནང་མ་སྟོད་གཞས་དང་འབྲེལ་བ་ཡོད་རྒྱུ་གཞས་ཤིག་བསླབ་དགོས། དབྱངས་ཅན་བསླབ་དགོས་ཡོད་ན་ད་ནང་མ་སྟོད་གཞས་དང་འབྲེལ་བ་ཡོད་རྒྱུ་ཅིག་བསླབ་དགོས་རེད། གཞས་བཏང་ཡག་བསླབ་དགོས་ཡོད་པ་ཡིན་ན་རེད། ད་ག་ནང་མ་སྟོད་གཞས་དང་འབྲེལ་བ་ཡོད་རྒྱུ་ཞིག་བསླབ་དགོས་རེད། མ་གཞི་ད་ག་ད་ལྟ་གཞས་གཞན་པ་ནས་ང་ཚོ་ད་ལྟ་བསླབ་དགོས་མ་རེད། དང་ཤོས་ཁོ་རང་སྦྱོང་བརྡར་བྱས་ཤོག་ར། ང་ཚོ་སྒྲ་སྙན་འདྲ་བོ་སྦྱང་དགོས་ན་སྒྲ་སྙན་ཁོ་རང་གི་ནང་མ་སྦྱང་དགོས་ཡོད་ན་ཟླ་བ་6། སྒྲ་སྙན་ཁོ་རང་གཞས་གཅིག་ཁོ་རང་ལ་དཔེ་ད་གཙང་མ་གཙང་རྐྱང་ཆགས་པ་ཡིན་ན་ཨ་ནི་གཞི་ནས་གཞས་ག་རེ་བཏང་པ་ཡིན་ན་མི་འདོད། ནང་མ་དང་འབྲེལ་བ་ཡོད་གཞས་ག་རེ་བཏང་པ་ཡིན་ན་ཁོ་ད་འགྲོ་སྟངས་གཅིག་པོ་གཅིག་རྐྱང་རེད་མི་འདོད། ཨ་ནི་ག་རེ་ཡིན་ན་ལས་སླ་ཡོད་རེད། དེ་ཡིན་ཙང་ང་ཚོ་དང་ཤོས་ཁོ་རང་ལ་ད་ང་ལ་རྨང་གཞི་མ་བཟོ་ནས་གཞས་ད་ག་རང་ལ་ཤུགས་རྒྱབ་སྟེ་ད་ང་ལ་ད་ལྟ་བར་དུ་དཔེ་ཆ་བསླབ་བསྡད་ཡོད་རེད་ཞུ་ཡིན་ལགས། ད་ལྟ་ང་ཚོའི་གི་ད་ལྟ་ནང་མ་དེ་ཚོ་རིག་གཞུང་གལ་ཆེན་པོ་རེད་ར། མ་འོངས་པ་གཞོན་སྐྱེས་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་གི་ད་ད་ལྟ་སྡིངས་ཆ་འདི་བརྒྱུད་ནས་ར་སློབ་གྲྭ་ལ་ང་ཚོ་ཟློས་གར་དགེ་རྒན་མང་པོ་ཅིག་ཡོད་ར། ཁོ་རང་ཚོའི་ངོས་ལ་ང་ཚོའི་གི་དེ་ཟློས་གར་ངོ་ཁྱོན་ནས་ནང་མ་སྟོད་གཞས་དེ་ཚོ་ཆ་ཚང་བསླབས་ཡོད་ར། དེ་བསླབས་པ་བཞིན་སུ་ཨ་ནི་མ་འོངས་པ་ལ་སྤུ་གུ་ཚོ་ལ་ར་ནང་མ་ནས་རེད་སྟོད་གཞས་ཡིན་ནའི་རེད་གཞས་གཅིག་སྤུས་དག་པོ་ཅིག་བསླབ་རོགས་གནང་ཟེར་འོ་འདི་འབོད་སྐུལ་ཞུ་ཡ་ཡིན། མ་འོངས་པ་ལ་གཞོན་སྐྱེས་ཚོ་ལ་འདི་བཤད་ཡིན་ར། ང་ཚོའི་གི་རིག་གཞུང་འདི་གལ་ཆེན་པོ་ཡིན་པ་ཧ་གོ་དགོས་ར། ཡིན་ནའི་གི་ད་རིག་གཞུང་གི་གལ་ཆེན་པོ་རེད་ལབ་ནི་བཞག་བཞག་པས་འགྲིག་གོ་མ་ར། སློབ་གྲྭ་ཁག་ཡིན་ནའི་རེད། ཨ་ནི་མ་འོངས་པ་གཞོན་སྐྱེས་ཁག་ག་བ་ཡིན་ནའི་ར་དེང་དུས་གཞས་འདི་ག་རེ་ཡིན་ནའི་ཤེས་འགྲོ་ར། རིག་གཞུང་ནང་ལ་ད་ང་ཚོ་ནང་མ་གཅིག་པོ་མ་རེད་ར། ལྷ་མོ་ཡོད་རེད། དེ་ཚོ་ཚང་མ་ཨ་ནི་སློབ་གྲྭ་ངོས་ནས་ཡིན་ནའི་རེད། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་གསུངས་བསྡད་ཡོད་ར། ནང་ཆོས་འདི་ངོ་སྤྲོད་བྱེད་གལ་ཆེན་པོ་རེད་གསུངས་ར། ནང་ཆོས་འདི་ངོ་སྤྲོད་བྱེད་པ་ནང་བཞིན་ང་ཚོའི་རིག་གཞུང་འདི་ངོ་སྤྲོད་བྱེད་རོགས་གནང་ཞུ་ཡས་ཡིན། མཚམས་འདི་ནས་ཐེངས་འདིའི་ཆེད་ལས་པའི་ཉམས་མྱོང་གི་ལེ་ཚན་འདི་མཇུག་སྒྲིལ་ཞུ་རྒྱུ་ཡིན། ལས་རིམ་འདིའི་བརྒྱུད་ང་ཚོའི་གནའ་བོའི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ནང་མའི་སྐོར་ལ་ལྷན་རྒྱས་ཚོས་བློ་སྐྱེད་གསར་པ་མང་པོ་ཞིག་བྱུང་ཡོད་པའི་རེ་བ་དང་ཡིད་ཆེས་ཞུ་རྒྱུ་ཡོད། ང་ཚོའི་བོད་ཀྱི་རིག་གཞུང་འདི་ནི་མི་རིགས་ཀྱི་ཁྱད་ནོར་ཞིག་ཡིན་པས། རང་ཉིད་ཀྱི་སྲོག་དང་བཅས་པར་འཛིན་རྒྱུ་ནི་བོད་མི་ཡོད་དོ་ཅོག་གི་ལས་འགན་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།